རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སླར་ཡང་བོད་ཀྱི་དུས་བབ་ཀྱི་དྲ་གནས་ནང་མཇལ་བར་དགའ་པོ་བྱུང་། དེ་རིང་ང་ཚོའི་ལེ་ཚན་ནང་རྒྱ་གར་བྱང་ཤར་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་བོད་ཀྱི་དགོན་པར་ཆོས་འབྲེལ་འབྲེལ་མཐུད་སྲི་ཞུ་ཁང་ཞེས་པའི་ཚོགས་པའི་ཚོགས་གཙོ་བློ་བཟང་དཔལ་ལྡན་ལགས་སུ་བཅར་འདྲི་ཞུ་ཡ་ཡིན། བློ་བཟང་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་བློ་བཟང་ལགས་ད། བོད་ཀྱི་དགོན་པར་སྲི་ཞུ་ཚོགས་པ་ཞེས་པའི་ཚོགས་པ་དེ་ཐོག་མ་ག་དུས་བཙུགས་ཡོད་པ་དང་དེ་ཚོགས་པ་དེ་བཙུགས་དགོས་པའི་ཅིག་དམིགས་ཡུལ་གཙོ་བོ་འདྲ་བོ་ག་རེ་ཡིན་ན། ང་རང་ཚོ་ད་དགོན་པ་ཞབས་ཕྱི་ལྟེ་གནས་ཁང་ཟེར་ན་རེད། ད་ང་ཚོ་ཨོ་རི་ཡེན་ཕའུན་ཌེ་ཤན་ཤར་ཕྱོགས་ཐེབས་རྩ་འདི་ཐེབས་རྩ་ཚོགས་པ་ཟེར་ཡ་དེ་ཨ་ནི་དང་པོ་སྤྱི་ལོ་1990གི་ལོ་འགོ་ཅིག་ནས་འགོ་བཙུགས་ནས་ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ན་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་ཨ་ནི་དུས་རབས་20ནང་ལ་ཡ་ད་ག་རེ་ཟེར་ན་མཁས་པའི་དབང་པོ་ཨ་ནི་མང་པོ་ཅིག་གིས་ཨ་ནི་གསུང་སྒྲ་འཇུག་བྱས་ནས་ཨ་ནི་མ་འོངས་པ་ཉར་ཚགས་བྱེད་ཡ་གི་ཆེད་དུ་ཨ་ནི་ད་ལོ་རབས་90ནང་ལ་འགོ་བཙུགས་ཡ་དེ་འདྲ་ཅིག་རེད། དེ་ད་ད་ལྟ་བར་དུ་ཨ་ནི་ཆུ་ཚོད་25,000ལས་ལྷག་ཅིག་སྒྲ་འཇུག་བྱས། འདི་མི་ཚད་ཀྱི་དེ་ཨ་ནི་ད་ལྟ་སྲོང་བཙན་དཔེ་མཛོད་དང་སྨན་རིའི་དཔེ་མཛོད། དེ་མ་ཡིན་པའི་གི་ད་ང་ཚོ་ཅིག་ཉར་ཚགས་ཀྱི་དེའི་ནང་ལ་ཡ་ཨ་ནི་དགོན་པ་ཆེ་ཁག་གི་དཔེ་མཛོད་ཡོངས་སུ་རྫོགས་པ་ནང་ལ་ཡོད་པ་དེ་འདྲ་ཅིག་རེད། དེ་མ་ཚད་པའི་དྲ་ལམ་ནང་ལ་ཡོད་པ་དེ་འདྲ་ཅིག་རེད། དེ་གཅིག་རེད། དེའི་གི་དེ་ནི་མར་བརྒྱུད་ཡོང་དེ་ཨ་ནི་2008 9དུ་བ་ལ་ཨ་ནི་ད་ང་རང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་ཁག་གི་ང་རང་ཚོ་དབུ་འཛིན་གྷ་རམ་གོ་མིན་ལ་ཨ་ནི་ད་ལྟ་ང་རང་ཚོ་དགོན་པའི་ཞབས་ཕྱི་ཅན་འདི་འདྲའི་གི་སྐོར་ལ་ཡང་ཅིག་བཀའ་སློབ་ཁ་ཤས་ཕེབས་པ་དང་ཨ་ནི་ཁོང་གིས་ཡིན་ན་ཡང་ཨ་ནི་ད་ལྟ་ང་རང་ཚོ་ཨོ་རི་ཡེན་ཕའུན་ཌེ་ཤན་ཤར་ཕྱོགས་རིག་གཞུང་ཐེབས་རྩ་ཚོགས་པ་འདི་ཨ་ནི་ཅིག་ཆོས་བརྒྱུད་ཁག་ཚང་མ་ལ་ཡ་འབྲེལ་བ་དང་ལྷག་པར་དུ་བླ་ཆེན་ཁག་ཚང་མ་ལ་འབྲེལ་བ་ཡོད་དེ། ཨ་ནི་དེ་འདྲའི་གི་ད་ང་ཚོ་དགོན་པ་ཞབས་ཕྱི་གི་དེ་ཨ་ནི་ལྷག་པར་དུ་ནུབ་ཕྱོགས་ལ་ཡོད་པའི་གི་ནང་པ་ཚོ་ལ་དགོས་ངེས་ཅན་གི་ཨ་ནི་གནད་འགག་ཅིག་དེ་འདྲ་ཡིན་ཏེ། ཨ་ནི་དེ་ལ་གཟིགས་བྱས་ནས་ཨ་ནི་2008 9ནས་ཨ་ནི་འགོ་བཙུགས་ནས་ད་ལས་ཀ་དེ་བྱས་པ་རེད། དམིགས་ཡུལ་དེ་ད་ག་རེ་རེད་ཟེར་ན། དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་གི་ཨ་ནི་དད་ལྡན་མང་ཚོགས་རྣམ་པ། ཨ་ནི་ང་རང་ཚོ་རྒྱ་གར་དང་བལ་ཡུལ་ནང་གི་ཨ་ནི་དགོན་པ་ཁག་ལ་ཡ་ཅིག་ད་ང་ཚོ་དགོན་པ་ཁག་ལ་ད་ཅིག་སོ་སོ་གི་ཞབས་རིམ་ཡིན་ན་རེད། ཨ་ནི་སོ་སོ་སྐྱབས་རྟེན་བསྔོ་རྟེན་ག་རེ་འདྲ་ཅིག་ཡིན་ན་ཁ་ཐུག་ཁ་ཐུག་ཅིག་སླེབས་ཐུབ་དགོས་ཡ། སླེབས་ཐུབ་ཡ་གི་རེ་བ་དམིགས་ཡུལ་འདྲ་བོ་དེ་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ན་སོ་སོ་ཨ་ནི་ག་བ་ཡོད་ན་དེ་ལ་ཡ་དགོན་པ་ཅིག་དང་དེ་དགེ་འདུན་པ་དང་ཨ་ནི་བླ་མ་དང་དེ་འདྲ་ཡོད་ཡོད་པ་འདྲ་བོ་ཅིག་ཨ་ནི་ཕྱི་རྒྱལ་ཁག་ལ་ད་ཞེ་དྲག་མེད་པ་སོང་ཙང་དེ་འདྲའི་གི་དེ་ཅིག་ག་རེ་ཟེར་རེད། ཐག་ཉེ་ས་དང་ཨ་ནི་དེ་དུས་ཚོད་ཏག་ཏག་ཅིག་སྒྲུབ་ཐུབ་ཡ་གི་དམིགས་ཡུལ་དུ་སི་རེད་ཞུ་ཡ་ཡིན། ད་ད་ལྟའི་བར་བོད་ཀྱི་དགོན་པར་སྲི་ཞུ་ཚོགས་པའི་ཁྱབ་ཁོངས་སུ་ཚོགས་མི་ཚོགས་གནས་ཁག་ག་ཚོད་ཅིག་ལ་ཨ་ནི་བཙུན་དགོན་ཁག་ག་ཚོད་ཅིག་ཡོད་དམ་ད་ལྟའི་བར། ད་ང་རང་ཚོ་ཨ་ནི་དགོན་པ་སྲི་ཞུ་ཁང་དེ་ཨ་ནི་ལྟེ་བ་དེ་ང་ཚོ་ཨུ་ཏ་རཱན་ཅལ་གྱི་ད་ལྡེ་ར་ལྡུན་གྱི་ཨ་ནི་མངའ་ཁོངས་ལ་ལས་ཁུངས་གཙོ་བོ་དེ་ཨ་མ་དེ་ཡོད་པ་རེད། དེ་མ་ཡིན་པའི་ག་ཨ་ནི་ང་རང་ཚོ་ད་ལྟ་མོན་གྷོ་ལ་ཡ་ཨ་ནི་འབྲས་སྤུངས་དགོན་སྡེ་འབྲས་སྤུངས་བླ་སྤྱི་གི་ཚོགས་ཁང་གི་ཐོག་ཁ་ལ་ལས་ཁུངས་ཅིག་ཡོད་རེད། དེ་ལ་ཨ་ནི་ང་རང་ཚོ་ཡང་མ་གི་ལྷོ་ཕྱོགས་ཀྱི་ཨ་ནི་ཐད་གཏོང་དེ་ཚོ་དང་དེ་ཚང་མ་ཕ་གི་ལས་ཀ་ཕྱག་ལས་གནང་ས་གི་ལས་ཁུངས་གཅིག་ཡོད་རེད། ཨ་ནི་འདི་ནས་ཀཏ་མན་ཌུ་གི་ཨ་ནི་བོ་དྷ་ལ་ཡ་ཨ་ནི་ང་རང་ཚོ་དགོན་པ་སྲི་ཞུ་ཚོགས་པ་གི་ཨ་ནི་དེབ་སྐྱེལ་དང་བྱས་པའི་གི་ཨ་ནི་ཕ་གི་ལ་ཡ་ཨ་ནི་འགན་འཛིན་དང་ཨ་ནི་ག་རེ་ཟེར་རེད། ཐད་གཏོང་བྱེད་མཁན་གྱི་དེ་ཆ་ཚང་བྱས་ནས་ཨ་ནི་ལས་ཁུངས་གཅིག་ཨ་ནི་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ལ་ཡོད་རེད། དེ་བྱས་ཏེ་ད་ང་ཚོ་ཕྱོགས་ཁག་གསུམ་ལ་འདི་བྱེད་ཀྱི་ཡོད་པ་དེ་འདྲ་ཅིག་རེད། ད་རྣམ་པ་ཚོས་དྲ་ཐོག་བརྒྱུད་ནས་ཞབས་སྟེགས་སྒྲུབ་ཡ་དང་དེ་འདྲ་ཡོང་གི་ཡོད་གསུང་གི་རེད། ད་དེ་ག་འདྲའི་འདྲ་བོ་ཡོང་གི་ཡོད་ན་དེའི་སྐོར་ལ་ངོ་སྤྲོད་ཅིག་བྱེད་དང་། ད་ང་ཚོ་ཨ་ནི་དགོན་པ་སྲི་ཞུ་ཚོགས་པ་གིས་ཨ་ནི་དད་ལྡན་མང་ཚོགས་ལ་ད་ཅིག་ག་རེ་ཟེར་རེད། དཀའ་ངལ་བྱུང་པའི་སྐབས་དང་ཡང་དེའི་ཐོག་ནས་ད་ཞབས་ཕྱི་དེ་ག་འདྲས་ཅིག་བྱེད་དགོས་རེད་ཟེར་ན། ད་གཙོ་བོ་གཅིག་ང་རང་ཚོ་ཨ་ནི་བོད་ཀྱི་ནང་བསྟན་དེ་ཡང་ནུབ་ཕྱོགས་ལ་དར་ཡོང་དུས་ཨ་ནི་ཅིག་བོད་ཀྱི་ཨ་ནི་ག་རེ་ཟེར་རེད། འདི་ཅིག་འགྲོ་ལུགས་འགྲོ་སྟངས་ནང་བཞིན་གྱི་ཅིག་ཞབས་རིམ་བྱེད་ཡ་ཡིན་ན་རེད། ཨ་ནི་ཅིག་སྐྱབས་རྟེན་བསྔོ་རྟེན་ཡིན་ན་རེད། དེའི་འགྲོ་ལུགས་གཅིག་པ་གཅིག་མཚུངས་ཡིན་དུས་ཨ་ནི་ཅིག་ཁོ་རང་གི་ཅིག་དགོས་པའི་སྐབས་དེ་ལ་ཨ་ནི་དྲ་ལམ་ད་ལྟ་དགོན་པ་service.com ཟེར་ཡ་དེའི་བརྒྱུད་ནས་ཁ་ཐུག་གི་ཨ་ནི་དགོན་པ་ཁག་ལ་འབྲེལ་བ་བྱེད་ཐུབ་ཡ་དེ་འདྲ་ཅིག་རེད། དེའི་འགྲོ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། དེའི་ནང་ལ་ཨ་ནི་དགོན་པ་སོ་སོ་གི་ཨ་ནི་ཤོག་ངོས་རེ་རེ་ཡོད་པ་བྱས། ཨ་ནི་དགོན་པ་སོ་སོ་གི་ཤོག་ངོས་རེ་རེ་དེའི་ནང་ལ་ཨ་ནི་ དགོན་པ་གི་སོ་སོ་གི་ད་དགོན་པ་སོ་སོ་གི་ད་ཕྱག་མཛོད་ཁང་ཟེར་ན་རེད། ལས་ཁུངས་ཟེར་ན་རེད། འདི་རང་གི་གཏན་འབེབས་བྱས་བཞག་རྒྱུ་གི་ཨ་ནི་ཞབས་རིམ་འདི་ཨ་ནི་རིམ་པ་བདུན་སུ་བྱས་ནས་ཨ་ནི་ཚེ་རིང་བ་དང་ནད་མེད་པ་དང་ཨ་ནི་སྤྱི་ཡོངས་ཀྱི་ཞབས་རིམ། ཨ་ནི་ཅིག་ཚོང་དང་བྱ་བ་ལམ་འགྲོ། ཨ་ནི་ཚེ་འདི་བྱས་ནས་འདུག་སེ་བྱས་ནས་རིམ་པ་ཁག་དྲུག་བདུན་སུ་འདུག་སེ་ཡོད་རེད། འདི་ཡོད་དུས་ཨ་ནི་དེའི་ནང་ནས་ཨ་ནི་སོ་སོ་གི་ད་སོ་སོ་ལ་དགོས་ཡ་ག་རེ་ཡིན་ན་དེ་འདམ་བྱས་ནས་ཨ་ནི་ཁ་ཐུག་གི་སུ་དགོན་པ་སྲི་ཞུ་ཚོགས་པ་ལ་ལན་མེལ་དེ་གློག་འཕྲིན་བརྒྱུད་ནས་སླེབས་ཡ་དེ་འདྲ་ཅིག་རེད། དེ་སླེབས་ཚར་བའི་རྗེས་ལ་ཨ་ནི་འདི་ནས་དགོན་པ་སྲི་ཞུ་ཚོགས་པའི་གི་ཨ་ནི་དགོན་པ་ལ་ཡ་དགོན་པའི་ཕྱག་མཛོད་ཁང་ལ་ལམ་སང་ལས་ཁུངས་ལ་འབྲེལ་བ་བྱས། ཨ་ནི་འདི་གི་ཞབས་རིམ་དེ་ག་རེ་ཡིན་ན་ངོ་སྤྲོད་བྱས། དེ་ག་དུས་སུ་ཚོགས་ཐུབ་ཀྱི་ཡོད་མེད་དང་དེ་ཚང་མ་གཏན་འབེབས་བྱས་ནས་ཨ་ནི་ཁ་ཐུག་ཉི་མ་དེ་རང་དེ་ལ་ཨ་ནི་ཕར་ཕྱོགས་མི་དེ་ལ་ཨ་ནི་ལན་འབྱོར་འགྲོ་ཡ་དེ་འདྲ་ཅིག་རེད། ལན་འབྱོར་མ་ཐག་ལ་ཨ་ནི་སོ་སོ་གི་ད་ཞབས་རིམ་ཡིན་ན་རེད། དེ་དུས་ཚོད་ཅིག་གཏན་འཁེལ་ཚར་བ། ཨ་ནི་སོ་སོ་གི་ཡ་དགོན་པ་ལ་དངུལ་ད་དེ་འགྲོ་སོང་དེ་བཏང་ཡ་དེ་རེད། འགྲོ་སོང་དེ་ཨ་ནི་དགོན་པ་སྲི་ཞུ་ཚོགས་པ་བརྒྱུད་ནས་ཁ་ཐུག་གི་དགོན་པ་ལ་ཕུལ། དགོན་པ་གི་དངུལ་ཁང་ལ་སླེབས་ཚར་དེ་ཨ་ནི་དགོན་པ་གི་དུས་ཚོད་དེ་ལ་ཡ་དགོན་པ་གི་ཞབས་རིམ་སྒྲུབ། ད་ནི་ཨ་ནི་ཞབས་རིམ་སྒྲུབ་ཚར་བའི་རྗེས་ལ་དགོན་པ་གི་ངོས་ནས་ཨ་ནི་ལས་ཁུངས་ནས་ཨ་ནི་ཁོ་རང་དགོན་པའི་གི་སོ་སོ་ལས་ཤོག་སྒང་ལ་ཡ་འབྱོར་ལེན་དང་བཅས་པ་དགོན་པ་སྲི་ཞུ་ཚོགས་པ་བརྒྱུད་ནས་སྦྱིན་བདག་དེ་ལ་ཁ་ཐུག་འབྱོར་དགོས། ད་དེའི་བར་དུ་གི་ད་ཅིག་ཞབས་ཕྱི་ཟེར་ན་རེད། ཨ་ནི་ཅིག་དུས་ཚོད་ཅིག་འཕྲོ་བརླག་མ་གཏོང་བ་ཅིག་ལམ་སང་ལམ་སང་འགྲུབ་འགྲོ་ཡ་དང་ལམ་སང་ལམ་སང་ཁ་ཐུག་ཁ་ཐུག་དེ་སོ་སོ་གི་རེ་བ་ག་རེ་ཡོད་ན་དེ་ཨ་ནི་དགོན་པ་ལ་འབྱོར་ཡ། དགོན་པའི་གི་ཞབས་རིམ་ལ་སོགས་པ་སྒྲུབ་ཡ། ཨ་ནི་དེ་གི་ཅིག་ག་རེ་ཟེར་དངུལ་ལ་སོགས་པ་འབྱོར་ནས་འབྱོར་མཚན་ལ་སོགས་པ་སླེབས་ཡ་དེའི་བར་དུ་ཨ་ནི་འགྲོ་སྟངས་འདྲ་བོ་གི་ཞབས་ཕྱི་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་འདྲ་ཅིག་རེད། ཨ་ནི་ཡང་བློ་བཟང་ལགས་ཁྱེད་རང་ཚོ་གི་ཅིག་དྲ་ཐོག་གི་ཚགས་པའི་ངོ་སྤྲོད་ནང་ལ། ད་སེར་སྐྱ་མི་མང་ནས་དྲ་ཐོག་བརྒྱུད་ནས་དབང་ལུང་མན་ངག་ལ་སོགས་ཞུ་ཐུབ་ཟེར་དེ་འདྲ་ཅིག་བཀོད་འདུག་ཅིག་དྲ་ཐོག་བརྒྱུད་ནས་དབང་ལུང་མན་ངག་དེ་ག་འདྲ་ཟིག་ཞུ་ཐུབ་དགོས་ན་དེའི་སྐོར་ཅིག་གསུངས་དང་། སྤྱིར་བཏང་གི་དབང་དེ་ཚོ་དྲ་ལམ་ནས་ཅིག་ཞུ་བསྡད་ཡ་ཅིག་དེ་བླ་མ་སོ་སོ་ལ་ཨ་ནི་དཔེར་ན་ང་རང་ཚོ་དབང་ཅིག་ཐད་གཏོང་བྱེད་ཀྱི་ཡོད་ན་དབང་དེ་ཐོབ་དང་མ་ཐོབ་དེ་བླ་མ་རང་ལ་བཀའ་འདྲི་ཞུས་ནས་ཨ་ནི་དེ་ཐོབ་ན་ཐོབ་ཀྱི་ཡོད་པ་དང་། དེ་འདྲའི་ད་བླ་མ་རེ་ཟུང་གི་དེ་དད་པ་དང་དམ་ཚིག་དེ་ནི་དངོས་གནས་ཅིག་མོས་པ་ཞེ་པོ་ཡོད་ན་དེ་ཐོབ་ཀྱི་རེད་ཟེར་ནས་དེ་ཁོ་རང་མོས་པ་ཆེན་པོ་ཞེ་པོ་ཅིག་སྒོ་ནས་ཐོབ་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་མཁན་རིགས་ཅིག་ཡང་ཡོད་རེད། དེ་མ་ཡིན་པའི་གི་ཡང་རིགས་གཅིག་དེ་ཐད་གཏོང་དང་དབང་དང་དེ་འདྲའི་ཐད་གཏོང་བྱས་ནས་ཐོབ་ཡ་མེད་པ་ཅིག་ངོས་འཛིན་བྱེད་མཁན་རིགས་གཅིག་ཡང་ཡོད་རེད། དེ་བྱས་ཏེ་དེ་ང་ཚོ་བཏང་གི་ཡོད་མ་རེད། ད་མང་ཆེ་མདོ་ཕྱོགས་ཀྱི་གསུང་ཆོས་དེ་མང་ཆེ་ཐད་གཏོང་བྱེད་ཡོད་རེད། ཐད་གཏོང་བྱེད་པའི་སྐབས་དེ་ལ་ཨ་ནི་ཅིག་སྤྱིར་བཏང་ང་རང་ཚོ་ཕེ་སི་བུག་དང་ཨ་ནི་ཅིག་ཡུ་ཊུབ་དང་དེ་འདྲའི་གི་ནང་ལ་ཅིག་ང་ཚོ་ད་ག་རེ་ཟེར་རེད། ཐད་གཏོང་བྱེད་ཡ་དེ་མ་རེད། ག་རེ་ཟེར་ན་དྲ་རྒྱ་དེ་དགོན་པ་སར་བིས་དྲ་རྒྱ་རང་ལ་ཐད་གཏོང་བྱེད་ཡ་དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཐད་གཏོང་གི་གསུང་ཆོས་དེ་ཞུས་ཚར་སོང་ན་སོ་སོ་གསུང་ཡ་དེ་ལ་ཡ་སོ་སོ་གི་ཨ་ནི་གསུང་ཆོས་དེ་ཞུས། འདི་བྱས་ཏེ་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་འགྲོ་སྟངས་ཡིན་ན་ཆོས་ཞུས་ནས་ཆོས་དེ་དངོས་གནས་ད་དྲ་ལམ་ནས་ཞུ་དགོས་ཡོད་ན་རེད། དངོས་སུ་ཞུ་དགོས་ཡོད་ན་རེད། ཨ་ནི་སོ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 ་གི་ཅིག་མཎྜལ་ཡ་བཅའ་ཡ་དང་མཎྜལ་རྟེན་དུ་ཕུལ་ཡ་དང་དེ་འདྲའི་གི་ང་རང་ཚོ་བོད་ལ་བོད་བརྒྱུད་ནང་བསྟན་ཟེར་ན་ནང་བསྟན་སྤྱི་ཡོངས་ཀྱི་ལུགས་འགྲོ་སྟངས་ཅིག་ཡོད་རེད། དེའི་ནང་བཞིན་གྱི་ད་ལྟ་དྲ་ལམ་དེ་ནས་བརྒྱུད་ནས། ཁ་ཐུག་དེ་རང་སོ་སོ་ཉན་ཚར་བའི་རྗེས་ལ་ཨ་ནི་མཎྜལ་རྟེན་དུ་གི་ཚེ་དེ་ཨ་ནི་དགོན་པ་སར་བིས་ཌོཊ་ཀོམ་དེ་བརྒྱུད་བྱས་ནས་ཨ་ནི་སོ་སོ་ཁོང་སོ་སོ་གི་བླ་མ་དང་ཨ་ནི་དགོན་པ་ལ་ཡ་སོ་སོ་གི་ཞལ་འདེབས་ག་རེ་མང་ཉུང་ལ་མ་ལྟོས་པའི་གི་ཨ་ནི་འདི་འབྱོར་གི་རེད། འབྱོར་སོང་ན་དགོན་པ་ལ་ཕུལ་བྱས་ནས་ཨ་ནི་ཁ་ཐུག་དེ་ལ་ཡང་ད་དེ་ནང་ལ་ཡ་ཅིག་སྒོར་མོ་1་མ་གཏོགས་མེད་ནས་དེ་ལ་འབྱོར་འཛིན་ཆ་ཚང་ཞིག་གསལ་ཞིང་གསལ་བོ་བྱས་ནས་ཁོང་སོ་སོ་གི་ཁ་བྱང་ཐོག་ལ་འབྱོར་འགྲོ་ཡ་དེ་འདྲ་ཅིག་རེད། ད་རྣམ་པ་ཚོས་མི་མང་ལ་ལས་སླ་བོ་དང་སྟབས་བདེ་བོ་ཡོང་ཡ་གི་ཆེད་དུ། བོད་ཀྱི་དགོན་པར་ཆོས་ཞུ་ཚོགས་པ་ལབ་ནས་ཅིག་དྲ་ལམ་ནས་དྲ་ཐོག་བརྒྱུད་ནས་མི་མང་གི་ཞབས་སྐུ་རིམ་བྱ་ཡ་དེ་འདྲའི་གི་དཔེ་སྟབས་བདེ་བོ་ཞིག་བསྐྲུན་ཡོད་རེད། ད་ད་ལྟ་བར་དུ་ཅིག་དྲ་ཐོག་བརྒྱུད་ནས་ཅིག་ཞབས་སྐུ་རིམ་བྱ་མཁན་དེ་འདྲའི་གི་ཆོས་ཞུ་མཁན་ཡོང་གི་ཡོད་ན། ད་ང་ཚོ་ལ་2014་གི་ལོ་འགོ་ནས་བཟུང་སྟེ་ང་ཚོ་དེ་ད་ཐད་གཏོང་བྱེད་ཡ་དེ་འགོ་ཚུགས་ཚར་ཟིན་པ་རེད། ད་ལྟ་ང་རང་ཚོ་ད་ཅིག་ག་རེ་ཟེར་ཐོ་རམ་གི་ད་ཕལ་ཆེར་ཅིག་ལེགས་གྲུབ་འདྲ་བོ་ཆ་ཚང་བྱུང་བ་འགོ་བཙུགས་ཡ་དེ་ཐད་གཏོང་བྱེད་ཡ་འགོ་བཙུགས་ཡ་དེ་2014་གི་ལོ་འགོ་ནས་བཙུགས་ཡོད་པ་དེ་འདྲ་ཅིག་རེད། དེ་བྱས་ཏེ་དེའི་ནང་ལ་ད་ཐོག་མེད་ནས་བཟུང་སྟེ་ད་ལྟ་བར་དུ་ད་ཞབས་རིམ་ཕལ་ཆེར་ད་ཧ་ཅང་གི་མང་པོ་དགོན་སྡེ་ཁག་མང་པོ་ལ་ཞབས་རིམ་དེ་སླེབས་ཡོད་རེད། མུ་མཐུད་དེ་ང་རང་ཚོ་ཞབས་རིམ་ད་དེ་ཡོང་དང་ཡོང་བཞིན་པ་འདྲ་བོ་ཅིག་དེ་འདྲ་རེད། མང་ཉུང་ལ་མ་ལྟོས་ཉི་མ་རེ་རེ་ལ་ཡོང་དང་ཡོང་བཞིན་པ་དེ་འདྲ་རེད། དེ་མ་ཚད་པའི་ད་ལྟ་ང་རང་ཚོ་ཅིག་བོད་ཟླ་བཞི་པ་དང་དེ་ཚོ་སླེབས་ཡོང་དུས་ཨ་ནི་དགོན་པ་ཁག་ཚང་མ་ལ་ཡ་ཨ་ནི་ཅིག་ཚེས་པ་1་ནས་15་བར་དུ་བོད་ཟླ་བཞི་པའི་ནང་ལ་ཨ་ནི་དགོན་པ་ཚང་མ་ལ་ཡ་མཆོད་མེ་ཉི་མ་རེ་ལ་མཆོད་མེ་སྟོང་སྟོང་སྟོང་བཞག་རོགས་བྱེད་ཟེར་ཡ་འདྲ་བོ་དེ་འདྲའི་གི་རིགས་དེ་ཡང་ང་ཚོ་དགོན་པ་ཁག་འབྲེལ་ཡོད་དགོན་པ་ཁག་ཚང་མ་ལ་བགོ་བཤའ་བརྒྱབ་ནས་འདུག་སེ་བྱས་ནས་ཨ་ནི་དད་ལྡན་སྦྱིན་བདག་ཁག་དེ་འདྲ་ཡོང་བཞིན་པ་དེ་འདྲ་ཅིག་རེད། ཨ་ལས་དེ་འདྲ་ཡིན་དུས་ཅིག་ད་ དྲ་ཐོག་ནས་ཆོས་ཤེས་མཁན་དེ་མང་ཆེ་བ་དེ་ག་བ་ནས་ཡོང་དགོས་ནས། ད་ཆོས་ཞུ་མཁན་དང་དེ་མང་ཆེ་བ་ཅིག་ད་ཕྱི་རྒྱལ་གྱི་མི་སྣ་རེད། ཁོ་ཚོ་དོ་སྣང་བྱེད་མཁན་དང་དེ་ཚོ་ཚང་མ་ཕྱི་རྒྱལ་གྱི་མི་སྣ་རེད། ཨ་ནི་བོད་པ་ཡང་རེ་ཟུང་ཡོང་གི་ཡོད་པ་དེ་འདྲ་ཅིག་རེད། དེ་ནས་མར་ཆོས་གསུངས་པ་དེ་མང་ཆེ་ལ་དབྱིན་ཇིའི་ཐོག་ནས་སྐད་སྒྱུར་ཡོད་རེད། ད་ཆ་རྐྱེན་ཡག་པོ་ལྡན་པ་དེ་འདྲའི་རིགས་ལ་རྒྱ་སྐད་དབྱིན་ཇིའི་སྐད་ཨ་ནི་བོད་སྐད་ད་ཡོད་སྤྱི་ཡོངས་ཀྱི་ཡོད་ཡོད་འདྲ་བོ་ཅིག་རེད། ཨ་ནི་ད་བོད་སྐད་ཁོ་ན་ཡིན་མཁན་ཡང་ཁ་ཤས་ཁ་ཤས་ཐད་གཏོང་བྱེད་ཡ་ད་དེ་འདྲ་ཡོད་རེད། ཨ་ནི་བློ་བཟང་ལགས་ཀྱིས་ད་དྲ་ཐོག་ནས་ཆོས་ཞུ་བ་དང་ཨ་ནི་མི་དངོས་སུ་སོ་སོ་དགོན་པ་ཕྱིན་པ་གཉིས་བར་ལ་ཅིག་མིའི་སེམས་ཁམས་ལ་ཁྱད་པར་འདྲ་བོ་གང་ཡོད་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། དྲ་ལམ་བརྒྱུད་ནས་གསུང་ཆོས་ཞུ་ཡ་དང་ཨ་ནི་ཐད་ཀར་ད་བླ་མ་མཇལ་ནས་གསུང་ཆོས་ཞུ་ཡ་དེ་གཉིས་ལ་ཁྱད་པར་ཏན་ཏན་ཁྱད་པར་ཆེན་པོ་ཡོད་རེད། ག་རེ་ཟེར་ན་བླ་མ་རྩ་ལ་མཇལ་ནས་ཞུ་ཡ་དང་ཨ་ནི་ཕ་གིའི་དྲ་ལམ་ལ་མཇལ་ནས་ཞུ་ཡ་དེ་གཉིས་སེམས་ཐོག་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་སོ་སོ་བླ་མ་དེ་དང་པོ་ཞེ་པོ་ཅིག་མཇལ་མྱོང་། ཨ་ནི་བླ་མ་དེ་གི་གསུང་ཆོས་མང་པོ་ཞུས་མྱོང་། དེ་ད་གསུང་ཆོས་ལོ་རེ་རེ་ལ་མང་པོ་བླ་མ་སོ་གི་རིམ་པ་རིམ་པ་བྱས་ནས་གནང་གི་ཡོད་རེད། ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་སོ་སོ་ད་ཅིག་ག་རེ་ཟེར་དགོས་རེད། ཡང་ཆོས་གསུང་ས་དཔེར་ན་ད་ང་ཚོ་འདི་ཅིག་རྒྱ་གར་ནང་ལ་ཡ་དགོན་པ་ཅིག་ལ་རིན་པོ་ཆེ་དེ་གི་གསུང་ཆོས་གནང་གི་ཡོད་ན་ད་ཕ་གི་ཕྱི་རྒྱལ་ལ་ཡོད་མཁན་དེ་ཁ་ཐུག་སླེབས་མ་ཐུབ་པ་ཡིན་ན་ཨ་ནི་སོ་སོ་གི་རྩ་བའི་བླ་མ་རིན་པོ་ཆེ་དེ་གི་གསུང་ཆོས་དེ་དྲ་ལམ་ནས་ཞུས་པ་ཡིན་ན་ཡང་ད་སེམས་ལ་ཕལ་ཆེར་ཁྱད་པར་ཡོད་མ་རེད་བསམ་གི་འདུག་དེ་མ་གཏོགས་བླ་མ་ངོ་མ་ཤེས་པ་དང་ད་གར་མཇལ་མ་མྱོང་བ་ཅིག་ཡིན་ད་མཇལ་ནས་ཞུ་ཡ་དང་ཨ་ནི་ཅིག་དྲ་ལམ་ནས་ཞུ་ཡ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་བོད་ཀྱི་དགོན་པ་སྲི་ཞུ་ཚོགས་པའི་ངོས་ནས་ད་མི་མང་དང་ཡང་ན་ཚོགས་སྡེ་ཁག་དེ་འདྲའི་མི་མང་པོ་གིས་ཅིག་སྡེབ་གཅིག་ལ་ཨ་ནི་ད་ཁྱེད་རང་ཚོ་རེ་སྐུལ་ཞུས་ཏེ་ང་ཚོ་ལ་ཅིག་གསུང་ཆོས་ཅིག་གསུང་དགོས་འདུག་ཟེར་ཡ་གི་དེ་འདྲའི་གི་རེ་སྐུལ་འབྱོར་བ་ཡིན་ན་ཁྱེད་རང་རྣམ་པ་ཚོའི་ངོས་ནས་ཅིག་དྲ་ལམ་བརྒྱུད་ནས་གསུང་ཆོས་གསུང་ཡ་དང་དེ་འདྲའི་ད་ལྟ་བར་གོ་སྒྲིག་བྱེད་གི་ཡོད་ན། སྤྱིར་བཏང་ད་ལྟ་བར་དུ་ད་མི་མང་པོ་ཅིག་གིས་བླ་མ་འདི་ལ་གསུང་ཆོས་ཞུ་གི་ཡིན། འདིའི་ནང་ལ་ཐད་ཀར་བཏང་རོགས་བྱེད་ཟེར་དེ་འདྲའི་ཞིག་དམིགས་བསལ་ད་ལྟ་བྱུང་ཡོད་མ་རེད། ད་བྱུང་བ་ཡིན་ན་དེ་ད་གཙོ་བོ་ང་རང་ཚོ་གི་བླ་མ་དེ་གི་ཞལ་བཞེས་གནང་དགོས་རེད། དེ་ནས་དད་ལྡན་མང་ཚོགས་ག་ཚོད་ཟེར་ཡོད་ན་ཁོ་རང་ཚོ་གི་ཨ་ནི་ཅིག་གི་དེ་བྱས་པ་ཡིན་ན་ང་ཚོ་གི་ད་ལྟ་ཐད་གཏོང་བྱེད་ཡ་ཐོག་ལ་ད་རྒྱ་གར་ནས་བཏང་དགོས་ཡོད་ན་དེ་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་བློ་བཟང་ལགས་ད་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་རྣམ་པ་ཚོའི་དྲ་རྒྱའི་སྟེང་ལ་ཡང་བཀོད་ཤག་ད་བོད་ཀྱི་དགོན་པ་སྲི་ཞུ་ཚོགས་པའི་ནང་ལ་ཅིག་ད་འགན་འཛིན་ལྷན་ཚོགས་ནང་ལ་ཡིན་ན་རེད། ཅིག་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཅིག་བླ་ཆེན་ཁག་མང་པོ་ཅིག་འདུག་ཨ་ནི་ད་ད་ལྟའི་ཆ་ཡིན་ན་རེད། བློ་བཟང་ལགས་ཁྱེད་རང་ཡིན་ན་རེད། ད་ཚོགས་གཙོ་ཆགས་བསྡད་ཡོད་རེད། ད་ཚོགས་པ་དེ་གི་ད་ལས་བྱེད་འདེམས་སྒྲུག་བྱེད་ཕྱོགས་ཡིན་ན་རེད། ལས་ཀ་བྱེད་ཕྱོགས་ཡིན་ན་རེད། འོ་དེ་འདྲའི་སྐོར་ལ་ངོ་སྤྲོད་ཞིག་བྱེད་དང་། སྤྱི་ཡོངས་ཀྱི་ང་རང་ཚོ་ད་ལྟ་ཤར་ཕྱོགས་རིག་གཞུང་ཐེབས་རྩ་ཚོགས་པ་འདི་གི་ད་ལས་ཁུངས་ཨ་མ་དེ་དབྱིན་ཇི་ལུང་པ་ལ་ཡོད་རེད། ཨ་ནི་ཕ་གི་ལ་ཡང་འགན་འཛིན་ལྷན་ཚོགས་གཙོ་བོ་དེ་ཁོ་ཚོ་གི་འགན་འཛིན་ལྷན་ཚོགས་དེ་ཆགས་ཀྱི་རེད། དེའི་ནང་ལ་ད་ང་རང་ཚོ་འདི་ནས་ཅིག་དེ་ག་རེ་ཟེར་དགོས་རེད། ད་བོད་ཀྱི་ཅིག་སྐྱེས་ཆེན་དམ་པ་མཁས་དབང་དེ་འདྲའི་ཡོད་རེད། ཕྱི་ལོགས་ཀྱི་ད་འགན་འཛིན་ལྷན་ཚོགས་དེ་ནང་གཙོ་བོ་ཁོང་རྣམ་པ་གི་ད་ག་རེ་ཟེར་དགོས་རེད། ཅིག་འདི་གི་ཁ་ཕྱོགས་ལམ་ཁ་སྟོན་སྟངས་དང་འགྲོ་སྟངས་དེ་ཚང་མ་དེ་སྒང་ནས་འགྲོ་གི་ཡོད་དེ་རེད། དེ་ནས་ཚུར་ཡང་དཔེར་ན་འགན་འཛིན་ལྷན་ཚོགས་དེའི་ནང་ལ་ཡང་རྒྱ་གར་ལ་ཡང་དེ་ནང་བཞིན་ཡོད་རེད། དེ་ཚང་མ་འགྲོ་སྟངས་འདི་ད་ང་རང་ཚོ་དགོན་པ་འདི་ཞབས་ཕྱི་འདི་ལམ་ཁ་ཅིག་ག་རེ་ཟེར་དགོས་རེད། ཅིག་ཡང་དག་པ་ཅིག་དང་ནི་གཙོ་བོ་མང་ཚོགས་ལ་ཕན་ཨ་ནི་དེ་འདྲའི་ཅིག་གི་ལམ་ལ་འགྲོ་གི་ཡོད་པ་དང་དེ་འདྲའི་ཅིག་རེད། དེ་མ་གཏོགས་པའི་གཞན་པ་ང་རང་ཚོ་འདི་ཡང་ཅིག་ག་རེ་ཟེར་དགོས་རེད། འདི་ཆོས་ཕྱོགས་རང་ཅིག་དེ་བྱས་ཏེ་ཨ་ནི་ཅིག་ཡང་ཅིག་སྟབས་མ་འགྲིག་ཡ་དང་ཅིག་མང་པོ་ཞེ་པོ་ཅིག་ད་ཅིག་བྱེད་དགོས་ཡ་དེ་འདྲའི་མེད་པ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་བློ་བཟང་ལགས་ད་ཅིག་དྲ་ལམ་འདི་བརྒྱུད་ནས་ཨ་ནི་ནང་པའི་རྗེས་འཇུག་པ་ཡིན་ན་རེད། ད་བོད་པ་ཚོ་ཡིན་ན་རེད། དེ་ཚོ་ལ་ཅིག་རེ་བ་འདྲ་མ་སོང་ན་དེ་འདྲའི་ཅིག་བྱེད་ཀྱི་ཡོད་ན། ང་རང་ཚོ་ད་ལྟ་ད་དགོན་པ་སྲི་ཞུ་ཚོགས་པ་རེད། ཤར་ཕྱོགས་རིག་གཞུང་ཐེབས་རྩ་ཚོགས་པ་གི་ད་ལྟ་ད་ང་ཚོ་འདི་དབུ་འཛིན་གྷ་རམ་གྷོ་མན་འདྲ་བོ་བྱས་ན། ཁོ་རང་གི་ལོ་ངོ་40ཅིག་རིང་ལ་སྤྱི་ལོ་1970ཟེར་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྤྱི་ཡོངས་ཀྱི་ང་ཚོ་ཆོས་བརྒྱུད་ཚང་མའི་གི་བླ་མ་ཁག་ཆེ་ཁག་གི་གསུང་དེ་ཅིག་ག་རེ་ཟེར་དགོས་རེད། མ་འོངས་པ་མི་རབས་ནས་མི་རབས་བར་དུ་ཡ་རྩིས་སྤྲད་ཐུབ་ཡ་གི་དེ་འདྲའི་གི་ཐོག་མ་ང་རང་ཚོ་གྲ་སྒྲིག་བྱེད་ཡ་གི་ད་ཅིག་དེ་འདྲའི་ཆུང་ཆུང་ཅིག་དེ་འདྲའི་མ་གཏོགས་མེད་པའི་སྐབས་དེ་འདྲའི་ནས་བཟུང་སྟེ་གྲ་སྒྲིག་བྱས་ནས་ཨ་ནི་ད་ད་ལྟ་བར་དུ་ང་རང་ཚོ་ཆུ་ཚོད་25000ལྷག་ཅིག་ང་ཚོ་གྲ་སྒྲིག་བྱས་ནས་ད་ལྟ་ད་དཔེ་མཛོད་ཁང་ཁག་ལ་ཉར་ཚགས་བྱས་ཡོད་པ་དེ་ཧ་ཅང་གི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་རིག་གཞུང་ནང་ལ་ད་ག་རེ་ཟེར་གཞུང་ལུགས་དང་རྗེས་མ་མ་འོངས་པའི་གི་མི་རབས་ནང་ལ་ཧ་ཅང་གི་གལ་ཆེན་དོན་ཆེན་ཞེ་པོ་ཅིག་དེ་འདྲ་ཅིག་རེད། དེའི་ནང་ནས་ཡིན་ནའི་དེ་ཅིག་ཁོ་རང་ཅིག་ཡང་ ཅིག་ད་ཅིག་འགྲེལ་བཤད་འདིའི་ནང་ནས་སྒྲ་འཇུག་བྱས་པ་དེ་ཚོ་ནང་ནས་མང་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་གཞུང་ལུགས་རེ་རེ་དཔེར་ན་ང་རང་ཚོ་གཞུང་རེ་རེ་དཔེར་ན་གདན་ས་ཁག་ཆེ་ཁག་དཔེར་ན་ས་དགེ་བཀའ་རྙིང་ཚང་མ་གི་གདན་ས་ཆེ་ཁག་གི་ནང་གི་ཨ་ནི་མཁན་པོ་དང་དགེ་བཤེས་འདི་ཚོ་གི་དཔེ་ད་ཉི་མ་ཉི་མ་ལ་ཡ་དགེ་ཕྲུག་ཚོ་ལ་དཔེ་ཁྲིད་གནང་ཡ་དེ་སྒྲ་འཇུག་བྱས་པ་དེ་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ཐོག་ནས་བྱུང་ཡོད་རེད། དེའི་གི་མཁས་པ་དེ་ཚོ་ད་ལྟ་ད་མང་ཆེ་ཅིག་བཞུགས་ཡོད་མ་རེད། དེ་འདྲ་བྱས་ཏེ་དེ་ཚོ་ང་རང་ཚོ་རྗེས་མ་མ་འོངས་པ་སློབ་སྦྱོང་བྱེད་མཁན་ད་དེ་འདྲ་ཐོག་ལ་ཕན་ཐོགས་ཧ་ཅང་གི་རྒྱ་ཆེན་པོ་ཡོད་པ་ཅིག་དེ་འདྲ་ཅིག་རེད་ཞུ་ཡ་ཅིག་དེ་ཡིན། གཉིས་པ་དེ་ག་རེ་ཟེར་ན་ང་རང་ཚོ་ད་ལྟ་དགོན་པའི་སྲི་ཞུ་ཚོགས་པ་འདི་ཨ་ནི་གཙོ་བོ་ཅིག་ད་ཅི་གང་གོང་ལ་ཞུ་ཡ་ནང་བཞིན་གྱི་ཨ་ནི་འདི་དམིགས་ཡུལ་དེ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་སྤྱི་ཡོངས་ཀྱི་ཞབས་འདེགས་སུ་ཅིག་རེད་ཡ་ཅིག་དང་། དེ་ནས་ད་ནུབ་ཕྱོགས་ཡོ་རོབ་ལ་བཞུགས་ཡོད་པའི་གི་ད་ཅིག་ང་ཚོ་ཕྱི་རྒྱལ་ཡིན་ན་རེད། བོད་པ་ཡིན་ན་རེད། སུ་ཡིན་ན་དེ་ཅིག་དགོན་པ་ཁག་ལ་ཡ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཞབས་རིམ་རེད། ཨ་ནི་སྐྱབས་རྟེན་ངོ་དེ་ག་རེ་ཡིན་ན་དེ་ཐོག་ནས་ཅིག་འབྱོར་ཐུབ་ཡ་དང་། དེ་བྱས་ཏེ་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་དགོན་པ་ཁག་དང་མཉམ་འབྲེལ་གྱི་ཐོག་ནས་བྱུང་ཡོད་དེ། འདི་ང་རང་ཚོ་ད་གལ་ཆེན་དོན་ཆེན་ནང་གི་བྱ་བ་དཔེ་མ་སྲིད་པའི་གལ་ཆེན་པོ་བཟང་པོ་ཅིག་རེད་ཞུ་ཡ་ཡིན། འདི་མ་གཏོགས་གཞན་པ་ཅིག་ཡང་རེ་སྐུལ་ད་ཞེ་པོ་ཞིག་ཆེན་པོ་དེ་རེད་ཞུ་ཡ་མིན། འདི་ང་རང་ཚོ་ཆོས་ཕྱོགས་དང་རིག་གཞུང་ཁོ་ནའི་གི་ཨ་ནི་བརྒྱུད་ལམ་ཅིག་རེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། བློ་བཟང་ལགས་ཐུགས་རྗེ་ཆེ། དེ་རིང་ང་ཚོའི་བོད་ཀྱི་དུས་བབ་ཀྱི་དྲ་བརྙན་ནང་བཅར་འདྲི་ཞུ་བ་དེ། རྒྱ་གར་བྱང་ཤར་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་བོད་ཀྱི་དགོན་པར་ཕྱི་འབྲེལ་འབྲེལ་མཐུད་སྲི་ཞུ་ཁང་གི་ཚོགས་གཙོ་བློ་བཟང་དཔལ་ལྡན་ལགས་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་དུས་བབ་ཀྱི་དྲ་བརྙན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།